བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་དགུ་པའི་ཚེས་པ་16་དང་། ཕྱི་ལོ་2013་ཟླ་བ་11་ཚེས་18་གཟའ་ཟླ་བའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོ་དང་ཆི་པ་ཞིང་ཆེན་དུ་ཉིན་གསུམ་གྱི་མཛད་རིམ་སྐོར་དང་། བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ས་གནས་བོད་རིགས་ཚོར་གསུང་བཤད་གནང་སྐོར། གཞི་རིམ་གོང་མའི་ཚན་རིག་བསླབ་གཞི་རྩ་འཛིན་གཏན་འབེབས་ཚོགས་འདུ་སྐོང་ཚོགས་གནང་བ་དང་། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་པ། དེ་བཞིན་ཐའེ་ཝན་དུའང་རྒྱལ་གཅེས་པ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཚོགས་པའི་སྐོར། བོད་ཁམས་སོག་རྫོང་ནས་རང་ལོ་27་ཡིན་པའི་བོད་མི་ཞིག་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་པའི་གནས་ཚུལ་དང་། བལ་ཡུལ་རྣམ་རྒྱལ་མཐོ་སློབ་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་བཅས་གཟིགས་འབུལ་ཞུ་གི་ཡིན། ལྷན་རྒྱས་ནས་གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོ་ཉེ་འགྲམ་དུ་བུ་མོའི་སློབ་གྲྭ་ཞིག་ལ་འཛམ་གླིང་ཞི་བདེའི་སྐོར་བཀའ་སློབ་སྩལ་ཡོད་པ་དང་། ཁ་སང་རྒྱལ་ས་ཀྲོ་ཀིའོ་ནང་དུ་རྟེན་གཞི་བྱས་པའི་ཨོ་ཀ་ར་མགྲོན་ཁང་ནང་ཉི་ཧོང་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཚན་རིག་པ་ཁག་ཅིག་དང་ལྷན་དུ་འཇིག་རྟེན་དང་ཚེ་སྲོག་ཤེས་ཡོན་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་མཛད་ཡོད་པ་རེད། སྐབས་དེའི་མཛད་སྒོའི་གཙོ་སྐྱོང་བ་ཉི་ཧོང་གི་བརྙན་འཕྲིན་ལས་རིམ་གཙོ་སྐྱོང་བ་དང་གསར་འགོད་པ་སྙན་གྲགས་ཅན་སྐུ་ཞབས་ཨི་ཀི་ར་ག་མི་ཨ་ཀི་ར་ལགས་དང་། གཏམ་བཤད་གནང་མཁན་ཁོངས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་གཞན་ཉི་ཧོང་ནང་གི་ཚན་རིག་དང་འཕྲུལ་རིག་ཆོས་ཕྱོགས་སློབ་གཉེར། གཟའ་སྐར་དཔྱད་རིག་ཞིབ་འཇུག་ཁང་སོགས་སྡེ་ཁག་འདྲ་མིན་ནས་ཉམས་ཞིབ་པ་དང་ངེས་སྟོན་པ། ཚན་རིག་པ། སློབ་དཔོན་སོགས་མི་སྣ་ཁག་ཅིག་ཡོད་པ་རེད་འདུག་ལ། མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་ཀོ་ཡ་སན་ནང་པའི་དགོན་པའི་མཁན་རིན་པོ་ཆེ་མཆོག་ཆེད་ཕེབས་གནང་ཡོད་པ་རེད། ཚན་རིག་དང་འབྲེལ་བའི་ཉི་མ་གཅིག་གི་བགྲོ་གླེང་ལས་རིམ་འདིའི་ནང་ཚན་རིག་པ་ཁག་གསུམ་གྱིས་འཇིག་རྟེན་གྲུབ་ཚུལ་དང་རྩིས། འགྲོ་བ་མིའི་ནང་ཁུལ་བདེ་སྐྱིད་བསྐྲུན་ཐབས་སྐོར་བཅས་བརྗོད་གཞི་སོ་སོའི་ཐོག་གཏམ་བཤད་དང་། ཉི་ཧོང་རྒྱལ་ཡོངས་ཀྱི་གཟའ་སྐར་དཔྱད་རིག་དཔྱད་ཞིབ་ཁང་ནས་ཚན་རིག་པ་ཁག་གཉིས་ཀྱིས་འཇིག་རྟེན་སྐོར་དང་འབྲེལ་བའི་དཔྱད་ཞིབ་ཁག་ཞིག་ངོ་སྤྲོད་གནང་ཞུས་གནང་ཡོད་པ་རེད། ༸གོང་ས་མཆོག་གིས་བརྗོད་གཞི་སོ་སོའི་ཐོག་ལ་དགོངས་ཚུལ་ཡང་གསུངས་གནང་འདུག་འདི་གའི་གསར་འགོད་པ་པད་མ་ཚེ་རིང་ལགས་དང་བསྟན་འཛིན་མཆོག་གྲུབ་ལགས་གཉིས་ནས་ཉི་མ་དེའི་མཛད་རིམ་སྐོར་འབྲེལ་ཡོད་ཉི་ཧོང་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། ད་དེ་རིང་2013་གྱི་ཕྱི་ཟླ་11་པའི་ཚེས་17་ཉིན་མོ་དེ་ལ་ཡ་ག་རེ་ཟེར་དགོས་རེད། ལས་རིམ་བང་སྒྲིག་པ་གཞི་བཟུང་གིས་ཨ་ནི་ཉི་ཧོང་ནང་གི་ཚན་རིག་པ་ཁག་ཅིག་དང་སྐྱབས་མགོན་རིན་པོ་ཆེའི་བར་ལ་ཡ་ད་ག་རེ་ཟེར་དགོས་རེད། ཚན་རིག་དང་ནང་ཆོས་ཀྱི་ཚན་རིག་བར་གྱི་བགྲོ་གླེང་གི་ལས་རིམ་ད་ད་རེས་ཀྱི་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་རེད། ད་རེས་ཀྱི་ཐེངས་ལྔ་པ་དེ་གི་བརྗོད་གཞི་གཙོ་བོ་ར་དེ་ག་རེ་ཆགས་ཀྱི་འདུག་ཟེར་ན། འཇིག་རྟེན་གྲུབ་ཚུལ་སྐོར་བྱས། ཚེ་སྲོག་དང་ཤེས་ཡོན་ཟེར་བྱས། ད་བརྗོད་གཞི་དེ་གསུམ་གྱི་སྒང་ལ་ཡ། ཚན་རིག་པ་སོ་སོའི་ནང་ལོགས་ལ་ཡ། སོ་སོ་སོའི་རིགས་གཅིག་རྐང་འཛིན་གྱི་ག་རེ་ཟེར་དགོས་རེད། དཔྱད་ཞིབ་བྱས་པའི་གི་གནས་ཚུལ་ད་དུས་ཚོད་རྒྱས་བཅད་ཅིག་ནང་ལ་ཡ་སོ་སོ་སོའི་བསམ་ཚུལ་དུ་ཡེ་ཞུས་པ་རེད། འདི་ཞུས་པ་གཞི་བཟུང་གིས་དེའི་ཐོག་ལ་ཡ་ད་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་ཡ་དགོངས་སྐོར་ཞུ་ཡ་ཟེར་ནས་མི་འདུག་ཡང་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གིས་དཔྱད་གཏམ་སྤེལ་ཡ་གི་འོ་དེ་འདྲའི་ལས་རིམ་ཅིག་ད་ག་རེ་ཟེར་དགོས་རེད། ད་རང་ཞོགས་པའི་གི་ཐུན་གཉིས་བྱས་པ། ཞོགས་པའི་གཅིག་དང་ཉིན་གུང་རྒྱབ་གཅིག་བྱས། ཞོགས་པའི་ཐུན་དེ་ལ་ཡ་ཚན་རིག་པ་གསུམ་དང་། ཨ་ནི་ད་ཚོགས་འདུ་གཙོ་སྐྱོང་གནང་མཁན་ཉི་ཧོང་ནང་གི་དཔེ་དེ་མཐོ་རིམ་སློབ་གྲྭའི་གི་དགེ་ཆེ་གཅིག་བྱས། ཨ་ནི་དེའི་སྒང་ལ་ཁོ་རང་ཨ་ནི་ག་རེ་ཟེར་དགོས་རེད། གསར་འགྱུར་འགོད་མཁན་སྐད་གྲགས་ཆེན་པོ་བྱས། ད་ག་ནང་བཞིན་གཟུགས་མཐོང་རླུང་འཕྲིན་གྱི་ལས་རིམ་ནང་ལོགས་ལ་ཡ་དུས་རྒྱུན་དུ་ཨ་ནི་གཙོ་སྐྱོང་གནང་མཁན། འདི་འདྲ་བྱས་བྱས་ཉི་ཧོང་ནང་ལོགས་ལ་ཡ་ཞེ་དྲག་གི་མི་མང་གི་མཐོང་ཆེན་པོ་དང་ཁོ་རང་གི་ལས་རིམ་དེ་ལ་ཡ་ཆེ་མཐོང་ཆེན་པོ་བཞག་སའི་དགའ་མོས་བྱེད་སའི་གི་འདི་འདྲའི་ལས་རིམ་གཙོ་སྐྱོང་གནང་མཁན་ཨ་ནི་པྲོ་ཕེ་སར་ཨི་ཀེ་ག་མི་ཨ་ཀི་ར་ཞུ་མཁན་ཁོ་རང་དང་ཨ་ནི་ཚན་རིག་པ་ད་ལྟ་སྔ་ཐོག་དེ་ལས་གསུམ་བརྗོད། ཤེས་ཡོན་སྐོར་བྱས་གཅིག་ཆོས་ལུགས་སྐོར་བྱས་གཅིག་ད་ལྟ་དེ་ག་རེ་ཟ། སྔ་ཐོག་དེ་གསུམ་བརྗོད། ཁོ་རང་གསུམ་གྱི་བསམ་ཚུལ་དེ་གི་བོད་དེའི་གོང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་ཚན་རིག་པ་དང་སྤྱིར་བཏང་གི་ད་སྐྱབས་མགོན་རིན་པོ་ཆེ་བགྲོ་གླེང་གནང་ཡ་གི་དགོངས་གཞི་ག་རེ་ཡིན་མིན་དེ་ཚོའི་སྐོར་ལ་ཡ་ད་རྒྱབ་ལྗོངས་ཀྱི་གནས་ཚུལ་ག་ལ་གང་འཚམ་ཅིག་བཀའ་གནང་སོང་། ཨ་ནི་སྐུ་མདུན་རྩ་བའི་གི་དགུང་ལོ་ཆུང་ཆུང་སྐབས་ནས་ཨ་ནི་ཚན་རིག་ཐོག་ལ་ཐུགས་སྣང་ཆེན་པོ་ཡོད་པ་དང་། ཨ་ནི་དགུང་ལོ་30་བར་ནས་ཨ་ནི་ཅིག་ཚན་རིག་པ་འཛམ་བུ་གླིང་གི་ཚན་རིག་འདྲ་མི་འདྲ་མང་པོ་མཉམ་དུ་ཨ་ནི་ཞེ་དྲག་གི་གཏིང་ཟབ་པོའི་གི་བགྲོ་གླེང་དེ་འདྲས་གནང་ཡག་གི་དགོངས་ཚུལ་ཤུགས་ཆེན་པོ་བྱུང་བ་དང་དེ་ཚོ་གནང་བ་རེད། ད་ལོ་30་རིང་ལ་ཡ་འཛམ་བུ་གླིང་གི་ཚན་རིག་གྲགས་ཅན་མང་པོ་ཅིག་མཉམ་དུ་བགྲོ་གླེང་གནང་བྱས་ག་རེ་ཟེར་དགོས་རེད། ཚན་རིག་པ་ཕྱི་དངོས་པོའི་གི་ཨ་ནི་གནས་ཚུལ་ཐོག་ལ་ཡ་ག་རེ་ཟེར། ཚན་རིག་པའི་དཔྱད་ཞིབ་དང་དེ་ཚོའི་གི་ཐོག་ནས་ཨ་ནི་ནང་པའི་གི་ད་དཔེ་ཆའི་ནང་ལ་ཡོད་པའི་གཞུང་དེ་ཚོའི་ནང་ལ་གནས་ཚུལ་འདྲ་མི་འདྲ་བཀོད་པ་དེ་གྱད་དེ་ག་རེ་ཟེར་དགོས་རེད་པ། ཏན་ཏན་ཅིག་ར་འཕྲོད་པོ་ར་ཅིག་ཡོང་ཡ་དོན་དག་ལ་ཡ་དགེ་མཚན་ཆེན་པོ་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ཚན་རིག་པ་ཚོ་ལ་ཆ་བཞག་ན་ནང་པའི་གི་བཀའ་འགྱུར་བསྟན་འགྱུར་དང་དཔེ་ཆའི་གཞུང་དེ་ཚོའི་ནང་ལོགས་ལ་ཡ་མིའི་གི་བསམ་བློ་རེད། ཨ་ནི་ད་ག་ནང་བཞིན་མིའི་གི་ད་སེམས་ཁམས་རིག་པའི་སྐོར་གྱི་ཐོག་ནས་ཚན་རིག་པ་སོ་སོ་ཕར་ལེགས་ཆ་ལེན་ཡ་དེ་འདྲ་ཡོད་པའི་སྐོར་ལ་བཀའ་མོལ་གང་ལ་གང་འཚམ་ཅིག་གནང་སོང་། གཞི་རྩའི་གི་ད་ཚན་རིག་པ་ཁོ་རང་སོ་སོ་སོའི་ཁ་ཐུག་ཁ་ཐུག་ལ་ཡ་ཅིག་འགྲེལ་བཤད་སྐྱོན་དྲི་བ་གནང་སོང་། དེ་ནས་ད་ཉིན་གུང་རྒྱབ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། དེ་ཉིན་གུང་གསོལ་ཚིགས་བར་དེ་ལ་ཡ་ཚན་རིག་པ་ཡོངས་རྫོགས་བྱས། ཨ་ནི་ད་ག་ནང་བཞིན་ནང་པའི་གི་མཁན་པོ་ཁོ་རང་ཚོ་ཁག་ཅིག་བྱས། ཨ་ནི་ད་ག་ནང་བཞིན་ང་རང་ཚོ་དུས་རྒྱུན་དུ་བོད་པའི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་མཁན་མི་གནད་ཡོད་དེ་འདྲ་བྱས་བྱས་ཁྱོན་བསྡོམས་པའི་མི་25 26ཅིག་ལྷན་རྒྱས་ལ་ཡ་ཉིན་གུང་གི་གསོལ་ཚིགས་དེ་གའི་ལྷན་རྒྱས་གནང་སོང་། ཨ་ནི་གསོལ་ཚིགས་གནང་བའི་སྐབས་ལ་ཡ་དྲོད་པོ་ཞེ་པོ་བྱུང་སོང་། གོ་བསྡུར་དང་གང་ས་ཅིག་ཐད་ནས་ཨ་ནི་གསོལ་ཚིགས་དེ་མཉེས་ཚོར་ཆེན་པོའི་ཐོག་ནས་གསོལ་ཚིགས་གནང་བྱས་དེ་འདྲ་བྱུང་སོང་། བྱས་བྱས་དེ་ཞུ་བ་ཡིན། ཨ་ནི་ཉིན་གུང་རྒྱབ་ལ་ཡ་ད་ག་རེ་ཟེར་དགོས་རེད། ཡང་བསྐྱར་ཚན་རིག་པ་གྲགས་ཅན་གཉིས་མཉམ་དུ་སྐུ་བགྲེས་པ་དེ་འདྲ་གཉིས་ཤིག་འདུག་ཁོ་རང་ཚོ་ལྷན་རྒྱས་ལ་ཡ་ཨ་ནི་ཡང་བགྲོ་གླེང་དེ་མ་སོང་མུ་མཐུད་གནང་བ་རེད། འདི་གནང་བྱས་བགྲོ་གླེང་དེ་ཚོའི་ཐོག་ནས་ག་རེ་ཟེར་དགོས་རེད། ཨ་ནི་སྐུ་མདུན་ངོས་ནས་ད་ནང་ཆོས་ཀྱི་དཔེ་ཆའི་གཞུང་གི་ཐོག་ནས་ད་ག་ཚན་རིག་གི་དེའི་ཐོག་ལ་ཡ་དགོངས་ཚུལ་སྤེལ་ཡ་ད་དེ་ཚོ་ཟབ་པོ་ཞེ་དྲག་བྱུང་བྱས། ཨ་ནི་མི་མང་ཚོ་ད་ལྟ་ཕལ་ཆེར་ཞོགས་པའི་ཆ་བཞག་པ་ན་མི་700ལྷག་ཙམ་ཅིག་སླེབས་ཡོད་ས་རེད། ཉིན་གུང་རྒྱབ་ལ་ཡ་མི་900ཙམ་ཅིག་སླེབས་ཡོད་ས་རེད། ཨ་ནི་ཁོ་རང་ཚོ་ནང་ལོགས་ལ་ཡ་དོ་སྣང་དང་གང་ག་ལོག་གིས་དགའ་མོས་ཆེན་པོ་བྱེད་ཀྱི་འདུག་ཨ་ནི་ད་རེས་ཀྱི་ཚོགས་འདུ་དེ་སྔ་མ་དང་མ་འདྲ་བའི་ཨ་ནི་ཞེ་དྲག་གི་གྲོས་བསྡུར་རྒྱས་པོ་དང་དགེ་མཚན་ལྡན་པ་བྱུང་སོང་ཟེར་བྱས་དེ་འདྲའི་བསམ་ཚུལ་སྤེལ་མཁན་དེ་ནི་ཡོང་བསྡད་ཀྱི་འདུག་ཨ་ནི་སྐུ་མདུན་ངོས་ནས་ད་ག་རེ་ཟེར་དགོས་རེད། ནུབ་ཕྱོགས་རྒྱལ་ཁབ་ནུབ་ཕྱོགས་ཚན་རིག་པ་མཉམ་དུ་ད་ཅིག་བགྲོ་གླེང་གནང་བའི་གི་དུས་ཡུན་ཆ་ནས་དེ་ཉི་ཧོང་གི་དེ་དུས་ཡུན་ཐུང་ཐུང་རེད། བརྗོད་གཞི་འདི་ཚོའི་གི་སྐོར་ལ་ཡ་གྲོས་བསྡུར་བྱེད་ཡ་གི་དུས་ཚོད་ཐུང་ཐུང་ཡིན་དུས་ཙམ་པ་ག་རེ་ཟེར་དགོས། ག་རེ་ཡིན་ན་དུས་ཚོད་རྒྱས་བཅད་ཅིག་ནང་ལ་འགྲོ་དགོས་དུས་ཙམ་པ་ག་རེ་ཟེར་དགོས། ནུབ་ཕྱོགས་རྒྱལ་ཁབ་ཀྱི་ཚན་རིག་མཉམ་དུ་གོ་བསྡུར་བྱས་པ་ནང་བཞིན་གྱི་ཅིག་ག་རེ་ཟེར་དགོས། ཐུགས་ཚིམ་པོ་བྱུང་ཡོད་དམ་མེད་ད་ཞུ་ཐུབ་མི་འདུག་ཡིན་ན་ཡང་ད་དུས་ཚོད་དུ་མ་སོང་ཐུང་ཐུང་ཆགས་ཀྱི་འདུག་ད་ཡིན་ན་ཡང་ད་ཉི་ཧོང་ནང་ལོགས་ཉི་ཧོང་ཟེར་དུས་ཙམ་པ་ཨེ་ཤ་ཡའི་རྒྱལ་ཁབ་ནང་ད་རྒྱལ་ཁབ་པ་དེ་དེང་དུས་ཀྱི་གནས་ཚད་རེད། གནའ་སྔ་མོའི་གནས་ཚད་རེད། གང་ས་ཅིག་ཐད་ནས་ད་པ་དེ་རྒྱལ་ཁབ་ཚང་མས་ཆ་བཞག་ས་བརྩི་ས་ར་ཅིག་དེ་འདྲའི་རྒྱལ་ཁབ་ཅིག་ཡིན་པས་ད་རྒྱལ་ཁབ་དེའི་ནང་ལ་ཡ་ད་ཚན་རིག་ཐོག་ལ་ཡ་ཧ་ཅང་གི་ཡར་རྒྱས་ཀྱི་ཚད་མཐོ་པོ་རེད། འདི་འདྲའི་གི་ཚན་རིག་པ་ད་འདྲ་མི་འདྲ་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་རེད། རྒྱལ་བ་རིན་པོ་ཆེ་ལྗགས་རྩོམ་གནང་བའི་ཚན་རིག་དང་འབྲེལ་བའི་གི་ཕྱག་དེབ་རེད། དེ་ཚོའི་ཐོག་ལ་ཡ་ཐུགས་སྣང་དང་མ་སོང་གསར་པ་བྱས་བྱས་ད་རིམ་པས་རིམ་པས་གི་ཨ་ནི་ཉི་ཧོང་ནང་ལ་ཡ་ཚན་རིག་པ་མང་པོས་ཐུགས་སྣང་གནང་ཡ་གི་དེ་འདྲའི་རིམ་པ་དང་མ་སོང་སླེབས་བསྡད་ཀྱི་འདུག་ཨ་ནི་མ་འོངས་པ་ན་ཆ་བཞག་ན་ག་རེ་ཟེར། ཉི་ཧོང་འདིའི་ནང་ལོགས་ལ་ཡ་ཉི་ཧོང་པ་ཚན་རིག་གཅིག་པོ་མ་ཡིན་པ་བྱས། ཨ་ནི་ཉེ་འཁོར་ཁྱིམ་མཚེས་རྒྱལ་ཁབ་དེ་ཚོའི་ནང་གི་ཚན་རིག་པ་དེ་ཚོས་ཨ་ནི་ཉི་ཧོང་ལ་ཚུར་གདན་འདྲེན་ཞུ་ཐུབ་པ་དང་དེ་འདྲས་ཀྱི་ལས་གཞི་ར་ཞིག་སྤེལ་ཐུབ་ན་བསམ་པའི་ཨ་ནི་ད་དོན་གཅོད་ལས་ཁུངས་ངོས་ནས་རེ་བ་དང་མ་སོང་དེ་འདྲས་ཞུ་གི་ཡོད། བྱས་བྱས་ད་དེ་རིང་སྙིང་དོན་ར་ཞིག་དེ་འདྲས་ཞུ་བ་ཡིན། Okay, my name is Hanayo. I'm coming from Kanagawa Prefecture. I come to see ང་རང་ཀ་ན་ག་ཝ་ཞིང་ཆེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བགྲོ་གླེང་དེ་མཇལ་ཁར་ཡོང་བ་ཡིན། ང་རང་༸གོང་ས་མཆོག་གི་ཚན་རིག་ལྟ་སྟངས་ཐོག་ནས་ནང་ཆོས་འགྲེལ་བརྗོད་གནང་སྟངས་དེར་དོ་དབྱིངས་ཆེན་པོ་ཡོང་གི་འདུག་ད་ལན་གྱི་བགྲོ་གླེང་དེ་ཡང་ཧ་ལས་པའི་ཡག་པོ་འདུག Great. Gives me a broader understanding of ང་རང་ལ་མཚོན་ན་ནང་ཆོས་ཀྱི་གོ་བ་ཡག་པོ་ལོན་བྱུང་བསམ་གྱི་འདུག I'm Fumi and I'm have been this event for a few years and I also stayed in Dharamsala and I really interested. ང་རང་བོད་ཀྱི་རིག་གཞུང་ལ་དོ་སྣང་ཆེན་པོ་བྱེད་མཁན་ཞིག་ཡིན། ད་རིང་གོང་ས་མཆོག་ཞལ་མཇལ་བྱུང་བར་དགའ་ཚོར་དེ་བས་ཆེན་པོ་བྱུང་། The audience as well. བགྲོ་གླེང་ལས་རིམ་དེའི་ནང་མི་2000་མ་ཟིན་ཙམ་ཞིག་ཕེབས་ཡོད་པའི་ནང་ནས་མང་ཆེ་བ་གཞོན་སྐྱེས་ཡིན་པ་དང་ཚང་མས་དོ་སྣང་ཆེན་པོའི་ངང་མཉམ་ཞུགས་གནང་འདུག་ཕྱི་ཚེས་16་རེས་གཟའ་སྤེན་པའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱིས་པ་འཕྲུལ་རིག་སློབ་གཉེར་ཁང་ཞེས་པར་དགེ་ལས་སློབ་ཕྲུག་དང་ཉམས་ཞིབ་པ་སོགས་ཁྱོན་མི་གྲངས་600་ཙམ་ལ་ནང་ཆོས་ཉམས་ལེན་ཞུ་མཁན་ཞིག་གི་ངོས་ནས་ཚན་རིག་པས་མི་ཚེ་སྟབས་བདེ་པོ་དང་བདེ་སྐྱིད་བསྐྲུན་རྒྱུའི་འཕྲུལ་ཆས་འདྲ་མིན་བཟོས་ཡོད་པ་དེས་ཕན་ནུས་ཇི་ཙམ་ཡོད་མེད་ཐོག་ལ་གཟིགས་འཇོག་བྱེད་ཡིན་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་གོང་ས་མཆོག་གིས་འཕྲུལ་ཆས་ཀྱིས་ཕྱིའི་ལུས་པོར་བདེ་བ་བསྐྲུན་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་ཀྱང་ནང་སེམས་ལ་བདེ་སྐྱིད་སྤྲོད་མི་ཐུབ་པ་མ་ཟད། འཕྲུལ་ཆས་ཀྱིས་བདེ་སྐྱིད་ལྡན་པའི་འཛམ་གླིང་ཡང་བསྐྲུན་མི་ཐུབ་སོགས་བཀའ་སློབ་སྩལ་གྲུབ་པའི་རྗེས་སུ་སློབ་ཕྲུག་ཁག་ཅིག་གིས་བརྗོད་གཞི་དང་འབྲེལ་བའི་བཀའ་འདྲིར་བཀའ་ལན་ཡང་སྩལ་ཡོད་པ་རེད། བཀའ་སློབ་ལས་རིམ་དེ་གྲུབ་མཚམས་ཨ་མི་རི་ཀའི་PPM་ཟེར་བའི་རོལ་དབྱངས་ཚོགས་པའི་གླུ་བ་སྐུ་ཞབས་པི་ཊར་ཡུ་རུ་ལགས་ཀྱིས་གོང་ས་མཆོག་གི་གསུང་ལས་གཞས་ཚིག་བཟོས་པའི་སྙིང་སྟོབས་ནམ་ཡང་མ་ཞུམ་ཞེས་པའི་གླུ་གཞས་གཟིགས་འབུལ་ཞུས་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བདུན་ཕྲག་སྔོན་མའི་རེས་གཟའ་ཟླ་བ་ནས་ཉི་མ་གསུམ་གྱི་རིང་སྦེ་ལ་ཀུ་པེ་བོད་ཁྱིམ་སློབ་གྲྭར་གཞི་རིམ་གོང་མའི་ཚན་རིག་བསླབ་གཞིའི་རྩ་འཛིན་གཏན་འབེབས་ཀྱི་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་སྐབས་གཞི་རིམ་གོང་མ་འཛིན་རིམ་11་དང་12་གཉིས་ཀྱི་དངོས་ཁམས་རིག་པ་དང་རྫས་འགྱུར་རིག་པ། སྐྱེ་དངོས་རིག་པ་བཅས་ཚན་རིག་གི་བསླབ་གཞིའི་ནང་དོན་དང་བྱེད་སྒོ་ཁག་གཏན་འབེབས་གནང་བ་དང་། ཁྱད་པར་གཞི་རིམ་སློབ་གྲྭ་ཁག་གི་ནང་ཚན་རིག་སློབ་ཚན་སློབ་སྟོན་གནང་ཕྱོགས་དང་བྱེད་ཐབས་གསར་འཚོལ་བཅས་ཀྱི་ཐད་གོ་བསྡུར་ལྷུག་པོ་བྱུང་ཡོད་པ་རེད་འདུག་ཚོགས་འདུའི་ནང་བསླབ་གཞི་རྩ་འཛིན་བཟོ་འགོད་པ་བསོད་ནམས་བཟང་པོ་ལགས་དང་ཚན་རིག་སློབ་དེབ་རྩོམ་སྒྲིག་པ་ཆོས་འཕེལ་ལགས། དེ་བཞིན་འབྲེལ་ཡོད་ཚན་རིག་དགེ་རྒན་བཅས་མཉམ་ཞུགས་གནང་འདུག་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཟླ་བ་འདིའི་ཕྱི་ཚེས་11་ཉིན་བོད་མདོ་སྨད་མགོ་ལོག་པད་མ་རྫོང་ཐོག་ཏུ་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་རང་ལོ་20་སོན་པ་ཇོ་ནང་ཨ་སྐྱོང་དགོན་པའི་རྒྱལ་གཅེས་པ་ཚེ་རིང་རྒྱལ་ལགས་ཀྱིས་གཙོས་ད་བར་བོད་བསྟན་སྲིད་མི་རིགས་དང་རང་དབང་བཅས་པ་སྲུང་སྐྱོབ་ཆེད་རང་ལུས་མེར་སྲེག་གནང་མཁན་དང་བཙོན་འཇུག་མནར་གཅོད་ཚད་མེད་མྱངས་དང་མྱོང་བཞིན་པ་ཡོངས་ལ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་ཞུ་ཆེད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གི་དབུ་བཞུགས་དང་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་སྲི་ཞུ་ལས་བྱེད་ཡོངས་དང་སེར་སྐྱ་མང་ཚོགས་བཅས་མཉམ་ཞུགས་གནང་ཡོད་པ་རེད། སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་བོད་ནང་རང་ལུས་མེར་སྲེག་གནང་མཁན་ཚོའི་རེ་འདུན་དང་འབོད་ཚིག་དེ་ཚོ་ང་ཚོས་ནམ་ཡང་མ་བརྗེད་པ་བྱེད་དགོས་ཞེས་མཆོད་འབུལ་སྨོན་ལམ་དང་འབྲེལ་གསུང་བཤད་གནང་དོན། ཚོ་དེ་གཞུང་འབྲེལ་གྱི་ཐོག་ནས་མི་ལུས་ཆེན་པོའི་གི་ཐོག་ནས་ལ་ཁོ་རང་མཇུག་ནས་མཉམ་དུ་ཨ་ནི་དལ་འབྱོར་མི་ལུས་ཐོབ་པ་དང་ཁོ་རང་གི་ཨ་ནི་ཡང་ཡུལ་དང་རྗེས་ཤུལ་ནང་ལ་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ང་ཚོ་ཡོད་བྱས་ནས་ཨ་ནི་ཞུ་བ་ཅིག་ཡིན། ད་ག་ནང་བཞིན་གྱི་ཁོ་རང་ཚོ་ད་ལྟ་བར་དུ་ད་སྐུ་ལུས་མེ་སྲེག་བཏང་མཁན་དེ་122་བྱུང་ཡོད་རེད། དེའི་ནང་ནས་ཨ་ནི་104་འདས་གྲོངས་སུ་སོང་ཡོད་རེད། དེ་རྗེས་ཀྱི་ཨ་ནི་དམིགས་ཡུལ་དང་དེ་རྗེས་ཀྱི་རེ་འདུན་དང་དེ་རྗེས་ཀྱི་སྐད་འབོད་དེ་རྗེས་ད་ར་བ་རྒྱལ་ས་རྡོ་དྲིལ་གྱི་ངོས་དེ་ང་ཚོ་དམངས་གཙོ་དེ་ཚོ་ཨ་ནི་བཙན་བྱོལ་ནང་ལ་ཡོད་པའི་གི་སྒྲིག་འཛུགས་དེ་དང་བཙན་བྱོལ་ནང་ཡོད་པའི་མི་མང་དེ་དང་ཨ་ནི་འཛམ་གླིང་རྒྱལ་སྤྱི་ལ་གྲམ་ཡོད་པའི་གི་བོད་རིགས་སྤུན་ཟླ་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲའི་དེ་ཙ་ལ་ད་ལྟ་སྤྱིར་བཏང་གི་ང་ཚོ་སྲིད་སྐྱོང་མཆོག་ཨ་རི་དང་ཡུ་རོབ་ལ་ཕེབས་དང་ཕེབས་བཞིན་པ་རེད། ཕེབས་ནས་ལ་བོད་ནང་ལ་དཀའ་ངལ་དང་སྡུག་བསྔལ་དང་དེ་རྗེས་ཨ་ནི་ཤེས་དགོས་ས་ཨ་ནི་ཅིག་ཆབ་སྲིད་ཀྱི་ཚོགས་པ་ཁག་དང་གཞུང་འབྲེལ་ཁག་དང་དེ་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་ལ་ཞུ་དང་ཞུ་བཞིན་པ་རེད། དེ་དེ་བཞིན་གྱི་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་རེད། གྲོས་ཚོགས་འཐུས་མི་རྣམ་པ་ཡུ་རོབ་ཁུལ་ལ་ཕེབས་བཞིན་པ་རེད། ཨ་ནི་དེ་རྗེས་གང་ག་བོད་མི་གི་བདེ་སྡུག་དང་བོད་མི་གི་དཀའ་ངལ་དང་ད་ལྟ་ཛ་དྲག་གི་གནས་སྟངས་དེ་རྗེས་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཞུ་དང་ཞུ་བཞིན་པ་རེད། དེ་དེ་བཞིན་གྱི་ད་ལྟ་ཕྱི་ཟླ་12་པའི་གི་ཨ་ནི་ཚེས་པ་3་ནས་ལ་ཨ་ནི་ང་ཚོ་བཀའ་བློན་དེ་རྗེས་བ་ཨ་ནི་སྤྱིར་བཏང་གི་ཨི་ཊ་ལི་གི་གཞུང་འབྲེལ་མ་ཡིན་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་པ་གཅིག་གི་ཨི་ཊ་ལི་ལ་གདན་འདྲེན་ཞུས་ཡོད་རེད། དེ་ལ་ཨ་ནི་ཉི་མ་ཏ་རིག་8་བར་དུ་3་ནས་ཚེས་པ་8་བར་དུ་ལ་བོད་ཀྱི་གི་ཨ་ནི་ཚོགས་འདུ་དེ་འདྲའི་ཚོགས་ཨ་ནི་ཞུ་གཏུག་བྱས་དེ་འདྲའི་བྱས་བྱས་དེའི་གཞུག་གུ་ལ་ཏ་རིག་9་ནས་ལ་ཨ་ནི་བཀའ་བློན་རྣམ་པ་ཡུ་རོབ་ནང་ལ་ས་ཆ་བགོ་བཤའ་རྒྱག་ནས་ས་ཆ་ག་ས་ག་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་དང་དེ་དེ་བཞིན་གྱི་ཨ་ནི་ཕེབས་ཡ་རེད། ཕེབས་ནས་ལ་ཨ་ནི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་དང་གཞུང་འབྲེལ་གྱི་ཐོག་ནས་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་རྗེས་ལ་བོད་ཀྱི་ཨ་ནི་ད་ལྟ་ཛ་དྲག་གི་ཐོག་ལ་བོད་ལ་ཡོད་པའི་དཀའ་ངལ་དེ་རྗེས་ཨ་ནི་ང་ཚོ་གི་ཨ་ནི་ཁོང་ཚོ་ཨ་སོང་ལ་ཞུ་ཡ་དེ་རྗེས་འབོད་སྐུལ་ཞུ་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་གི་གནས་སྟངས་དེ་ད་བོད་ནང་གནས་སྟངས་དེ་ང་ཚོ་དེ་ངས་བཤད་བཤད་དགོས་ཀྱི་ཡོད་མ་རེད། ཚང་མས་མཁྱེན་གྱི་ཡོད་རེད། ཉེ་ཆར་རང་ལ་རྒྱ་ནག་དམར་ཤོག་ཚོགས་པའི་གི་ཨ་ནི་ཁོ་རང་ཚོ་ ཚོགས་ཆེན་18་པ་དེ་ཚོགས་ནས་ལ་ཉི་མ་བཞི་ལ་ཚོགས་པའི་ཚོགས་ནས་ལ་ཞི་ཅིན་ཕིང་གི་ལོ་ལྔ་དང་10་གི་ནང་ལ་ཨ་ནི་ཆབ་སྲིད་ཀྱི་གཏན་འབེབས་བྱས་པའི་དེ་གྲོས་བསྡུར་བྱས་བྱས་བཀའ་བསྡུར་གནང་བྱས་ཐག་བཅད་བྱས་བྱས་གསལ་བསྒྲགས་བྱེད་ཀྱི་རེད་ཟེར་ནས་དེ་གསུངས་ཡོད་རེད། ཡིན་མིན་ན་ད་ལྟ་བར་དུ་ཅིག་གོ་ཡ་ཡོད་པ་ལ་མཐོང་ཡ་ཡོད་པ་ལ་ཁ་ཤས་ཅིག་མ་གཏོགས་མི་འདུག་དེ་འདྲའི་ནང་ལ་ལྟ་དུས་ན་ལ་ཅིག་དམིགས་གཙོ་བོ་དེ། བོད་མི་གི་སྒྲིག་འཛུགས་དེ་བཙན་བྱོལ་སྤྱི་ཚོགས་དེ་གཏོར་བཤིག་བཏང་ཡ་རང་མ་གཏོགས་གཞན་དམིགས་ཡོད་ས་རེད་པས་ཟེར་ནས་ང་ཚོ་ལ་ཨ་ནི་དོགས་པ་བྱེད་ཡ་ཞིག་དང་དྲི་བ་དྲི་ཡ་ཞིག་གི་མང་པོ་ཞིག་སླེབས་ཡོང་གི་འདུག་གང་ལྟར་དེ་འདྲ་ཡིན་པའི་ཆ་ནས་ལ་ད་ལྟ་བོད་ནང་གནས་སྟངས་དེ་བཞིན་པ་བྱས་ང་རང་ཚོ་ཚང་མའི་གི་འགན་ལྗིད་པོ་ཞིག་ཡོད་པ་དེ་ཚང་མ་ལོག་མཁྱེན་ནས་ལ་ད་གཅིག་མ་རེད་གཉིས་མ་རེད་122གི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་ལུས་མེ་སྲེག་བཏང་ཡོད་རེད། དེ་ཡིན་དུས་ཙང་ལ་ཚང་མས་དེ་རྗེས་ཐུགས་ལ་བཅངས་བྱས་ནས་ལྷོད་ཡངས་དང་གུ་ཡངས་མ་བྱས་པ་བྱས་ནས་ང་ཚོ་གི་ལྷག་པར་དུ་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ནས་ལ་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་ང་ཚོ་བོད་དེ་དཀའ་ངལ་ཡོད་པ་དང་དཀའ་ངལ་ཡོད་ནས་མི་དེ་རྗེས་ཨ་ནི། བོད་བསྟན་སྲིད་མི་རིགས་ཆེད་དུ་འདི་རིགས་བྱས་ནས་སྐུ་ལུས་མེ་སྲེག་བཏང་གི་ཡོད་རེད་ཟེར་ནས་ང་ཚོ་དེའི་ཁྱབ་བསྒྲགས་དེ་བྱེད་ཐུབ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ག་ལ་ག་ཚོད་བྱེད་ཐུབ་ཡོད་རེད། ཡིན་པ་ཡིན་ན་ད་ལ་དེ་ལས་མང་ཙམ་བྱེད་ཐུབ་དགོས་ཡོད་རེད། ང་ཚོ་འབད་བརྩོན་ཞིབ་ཏུ་ཞུ་བཞིན་པ་རེད། དེ་ཡིན་དུས་ཙང་ལ་བལ་པོ་གཉིས་གནོ་བསྟན་པ་ཚང་མ་ལོག་ལ་འགན་འདྲ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་ལ་ང་ཚོ་ཆབ་སྲིད་ཀྱི་སྡིངས་ཆ་དེ་དགོངས་པ་བཞེས་ཡ་ལ་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་དགོངས་པ་བཞེས་དགོས་པ་རེད། དེ་ཡིན་དུས་ཙང་ལ་ང་ཚོ་འཛམ་གླིང་རྒྱལ་སྤྱི་གི་ཐོག་ལ་བོད་ཀྱི་གནད་དོན་དེ་ཁྱབ་བསྒྲགས་བྱེད་ཐུབ་པ་ཞིག་དེ་ང་ཚོ་ཚང་མ་ལ་འགན་ཡོད་རེད། ད་ངས་ད་གིན་ཞུས་པ་ནང་བཞིན་གྱི་སྲིད་སྐྱོང་རེད། གྲོས་ཚོགས་ཀྱི་འཐུས་མི་རེད། བཀའ་བློན་རྣམ་པ་རེད། ཕྱི་རྒྱལ་ལ་ཕེབས་བྱས་ཞུ་ཡ་དེ། བོད་ལ་སྡུག་བསྔལ་ཡོད་པ་དང་བདེ་བ་མེད་པ་དང་སྐུ་ལུས་མེ་སྲེག་བཏང་དགོས་པའི་དགོས་པ་རྒྱུ་མཚན་དེ་རྗེས་ལ་ཨ་ནི་དེ་རྗེས་གསལ་བཤད་བྱས་ནས་ང་ཚོ་ཞུས་ནས་འགྲོ་གི་ཡོད་རེད། ཇི་ལྟར་འཛོམས་འདུ་བཀའ་རེད་དེ་ང་ཚོ་ཅིག་ཆབ་སྲིད་གྲྭ་ས་དེ་རྡ་རམ་ས་ལ་རང་ཡིན་པ་ནང་བཞིན་འཛོམས་འདུ་ཆགས་ཀྱི་འདུག་བ། དེ་འདྲ་ཡོད་མ་རེད། ཆབ་སྲིད་གྲྭ་ས་དེ་འཛམ་བུ་གླིང་སྡིངས་ཆ་དེ་རེད་ཡོད་རེད། འཛམ་བུ་གླིང་གི་སྡིངས་ཆ་དེ་ང་ཚོ་གི་བོད་ཀྱི་དཀའ་ངལ་དེ་དང་སྡུག་བསྔལ་དེ་ཨ་ནི་བཞག་ཐུབ་པ་དེ་ང་ཚོ་ཚང་མའི་ལས་འགན་རེད། དེ་ཚང་མ་ལོག་གི་གུས་པ་ཞུ་རུ་བྱས་ཏེ་འདུག་ཡང་དེ་དང་ཆབས་ཅིག་ལ་ད་ལྟ་ཉེ་ཆར་ལ་ཧྥི་ལི་པིན་ལ་ཨ་ནི་གླུ་ཚོགས་ཤུགས་དྲག་ཆེན་པོ་བྱུང་ནས་ལ་མི་ཁྲི་གཅིག་ཟེར་ཞི་བདེ་བྱུང་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་དང་ཞལ་འདེབས་དེ་འདྲས་གནང་ཡོད་རེད། དེ་དེ་བཞིན་གྱི་སྲིད་སྐྱོང་གི་ལ་ཨ་ནི་ཕྱག་བྲིས་གནང་ཡོད་རེད། དེ་རྗེས་ལ་ང་ཚོ་ཐུགས་སྨོན་སྐྱབས་འཇུག་ད་མི་གཅིག་སོང་ཙང་ཨ་ནི་ཁོ་རང་ཚོ་ལ་དཀའ་ངལ་ཆེན་པོ་འོག་ནས་ལ་འདི་འདྲ་ཕྱིན་པ་རེད། བྱས་ཙང་དེ་རྗེས་ཚང་མ་གི་ཨ་ནི་ཐུགས་ལ་བཞག་ནས་ཨ་ནི་དེ་ཕྱིར་མི་ལོ་ཆེན་པོ་དེ་གོ་སྒྲིག་ཞུས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ང་ཚོ་ཚང་མས་གི་ད་ལྟ་བོད་ནང་འདི་འདྲ་བྱུང་བའི་གི་རེ་འདུན་དེ་དང་སྐད་འབོད་དེ་རྗེས་ང་ཚོ་མ་བརྗེད་པ་དེ་ནང་ཡང་མ་བརྗེད་པ་དེ་སེམས་པ་ལ་བཞག་ནས་ལ་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་འབད་བརྩོན་ཞུ་ཡ་དང་ཟ་རྒྱུ་མ་ཆག་པ་དང་འབད་བརྩོན་སྔར་ལས་ལྷག་པ་ཞུ་དགོས་པ་དེ་ཚང་མའི་ལས་འགན་རེད་ཞུ་ཡ་ཡིན། ཁ་སང་ཐའེ་ཝན་དུའང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་དང་ས་གནས་བོད་རིགས་ཚོགས་པ་གཉིས་ཐུན་མོང་ནས་རྒྱལ་གཅེས་པ་ཚེ་རིང་རྒྱལ་ལགས་ཀྱིས་གཙོས་པའི་རྒྱལ་གཅེས་པ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཞིག་དོན་ཁང་གི་ནང་ཆོས་འཛིན་ཁང་དུ་ཚོགས་གནང་འདུག་དེ་ཉིན་ཐའེ་ཝན་ནང་བོད་ཀྱི་ཆོས་བརྒྱུད་རིས་མེད་ཁག་གི་བླ་སྤྲུལ་དགེ་འདུན་རྣམ་པ་དང་ཐའེ་ཝན་དུ་ཡོད་པའི་བོད་མི་བཅས་མི་གྲངས་40་ལྷག་ཙམ་མཉམ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་འདུག་རྒྱལ་གཅེས་པ་ཚེ་རིང་རྒྱལ་ལགས་ཀྱིས་ཟླ་བ་འདིའི་ཕྱི་ཚེས་11་ཉིན་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་རྗེས་རྫོང་སྨན་ཁང་དུ་འཁྱེར་སྐབས་ལམ་བར་དུ་འདས་གྲོངས་སུ་གྱུར་ཡོད་པ་དང་། ཕྱི་ལོ་2009་ནས་ད་བར་བོད་ནང་བོད་མི་122་ནས་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། བདུན་ཕྲག་སྔོན་མའི་རེས་གཟའ་ཟླ་བའི་ཉིན་བོད་ཁམས་སོག་རྫོང་ནས་རང་ལོ་27་ཡིན་པ་བོད་མི་ཞིག་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བརྒྱུད་ལམ་ཁག་ནས་གནས་ཚུལ་ཐོན་གསལ་ལ། ཟླ་བ་འདིའི་ཕྱི་ཚེས་11་གི་མཚན་མོ་ཁམས་སོག་རྫོང་ཅུང་པ་རྒན་ཆེན་ཡུལ་ཚོའི་གྲོང་ཚོ་ལྔ་པའི་གྲོང་མི་རང་ལོ་27་ཡིན་པ་ཐུབ་བསྟན་རྒྱལ་མཚན་ཞུ་བ་ཞིག་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་རེད། ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་དང་ད་ལྟ་གང་དུ་ཡོད་མེད་ཀྱང་གསལ་པོ་ཞིག་ཤེས་རྟོགས་བྱུང་མེད་པ་རེད་འདུག་ཁོང་དུས་རྒྱུན་དུ་ཚོང་ལས་གཉེར་མཁན་ཞིག་ཡིན་པ་དང་། ཕའི་མིང་ལ་བསྟན་པ་རྒྱལ་མཚན་དང་མའི་མིང་ལ་ཐུབ་བསྟན་ཆོས་འཛིན་ཟེར་གྱི་འདུག་སྤྱི་ཟླ་10་པའི་ཚེས་31་ཉིན་བལ་ཡུལ་རྣམ་རྒྱལ་མཐོ་སློབ་ཏུ་སློབ་གྲྭ་དེ་དབུ་བརྙེས་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་འདུག་དུས་དྲན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་གཙོས་ས་གནས་གནད་ཡོད་མི་སྣ་ཁག་ཅིག་ཕེབས་ཡོད་པ་དང་། སློབ་ཕྲུག་ཚོས་རུ་སྒྲིག་དང་གཞས་སྣ་འཁྲབ་སྟོན་སོགས་གནང་ཞིང་། དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག་བལ་ཡུལ་རྣམ་རྒྱལ་མཐོ་སློབ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། ཁུལ་དེའི་བཙན་བྱོལ་བོད་ཕྲུག་དང་ས་གནས་ཡུལ་མི་ཕྲུ་གུ་ཚོ་མ་འོངས་མདུན་ལམ་བཟང་པོ་ཡོང་རྒྱུར་དམིགས་ཏེ་ཕྱི་ལོ་1988་ལོར་ཐོག་མ་སློབ་ཕྲུག་100་ཙམ་ལ་སློབ་ཁྲིད་གནང་ཞིང་དབུ་བརྙེས་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞིའི་ནང་བོད་མི་མང་ཚོགས་ལ་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལས་དོན་གནང་ཕྱོགས་དང་དབུ་མའི་ལམ་གྱི་སྲིད་བྱུས་མུ་མཐུད་རྒྱུན་འཛིན་བྱེད་དགོས་པའི་གལ་ཆེའི་རང་བཞིན། བཀའ་ཤག་སྐབས་14པའི་ངོས་ནས་བཙན་བྱོལ་བོད་མིའི་ཤེས་ཡོན་ཐོག་ལ་དམིགས་བསལ་ཤུགས་རྒྱག་བཞིན་པའི་སྐོར། དེ་ནས་དོལ་རྒྱལ་སྐོར་ལ། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཆིབས་བསྒྱུར་སྐབས་དོལ་རྒྱལ་བསྟེན་མཁན་ཉུང་ཤས་ཤིག་ནས་༸གོང་ས་མཆོག་གི་ཆོས་དད་རང་དབང་འཕྲོག་བཞིན་ཡོད་པའི་སྐད་འབོད་བྱས་པ་དེ་དག་ཧ་ཅང་གི་ཐབས་སྐྱོ་པོ་ཡིན་པ་དང་། དེ་ཚོའི་བྱ་སྤྱོད་ནི་སྐུ་ཕྱྭ་དང་འབྲེལ་བ་ཡོད་པའི་གནད་དོན་ཞིག་ཡིན་སྟབས་མང་ཚོགས་ནས་ཐུགས་སྣང་དགོས་པའི་འབོད་སྐུལ་ལམ་སྟོན་ཡང་གནང་འདུག། སྐབས་དེ་དུས་བོད་མིའི་ཡུན་རིང་གི་གྲོགས་པོ་རྒྱལ་སྤྱིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རི་ཆར་གྷེ་ལགས་ཀྱང་ཕེབས་ཡོད་པ་རེད། ད་ལན་སྲིད་སྐྱོང་མཆོག་ཨ་རིའི་གཞུང་འབྲེལ་ཕྱོགས་ཕེབས་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་དང་། ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་མང་ཚོགས་ལ་སྲིད་སྐྱོང་མཆོག་གིས་ཐེངས་འདིའི་ཝ་ཤིང་ཏོན་དུ་གཞུང་དང་གྲོས་ཚོགས། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་གནད་ཡོད་མི་སྣ་མཇལ་རྒྱུས་མཚོན་པའི་ཕྱག་ལས་ཡོངས་རྫོགས་ཡག་པོ་བྱུང་བའི་སྐོར་ངོ་སྤྲོད་གནང་འདུག། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངས་བདུན་ཕྲག་གཅིག་སྟེ་སྤྱི་ཟླ་11པའི་ཚེས་18ནས་ཚེས་25བར་གྱི་ཉིན་གྲངས་བདུན་གྱི་ཚེས་ཆ་ལེགས་ཉེས་ཁག་གཙོ་འདོན་ཞུ་རྒྱུར། དེ་ཡང་བདུན་དེའི་ནང་འབྱུང་འཕྲོད་བཟང་བའི་ཚེས་ཆ་གསུམ་པོ་ནི་བོད་ཚེས་20རེས་གཟའ་པ་སངས་དང་སྤྱི་ཚེས་22། དེ་བཞིན་བོད་ཚེས་22རེས་གཟའ་ཉི་མ་དང་སྤྱི་ཚེས་24། བོད་ཚེས་23རེས་གཟའ་ཟླ་བ་དང་སྤྱི་ཚེས་25བཅས་ཡིན། ཡིན་ན་ཡང་རེས་གཟའ་ཟླ་བའི་ཉིན་ས་བདག་ཡན་གོང་ཞེས་འཁེལ་བཞིན་ཡོད་པས། ཞིབ་ཕྲའི་སྤང་བླང་སྐོར་ཉིན་རེའི་རྩིས་འབྲས་རྣམས་ལ་གཟིགས་པར་ཞུ། གཞན་དུ་འབྱུང་འཕྲོད་ཚེས་ཆ་འབྲིང་བའི་ཉིན་གྲངས་གསུམ་པོ་ནི་བོད་ཚེས་17རེས་གཟའ་མིག་དམར་དང་སྤྱི་ཚེས་19། བོད་ཚེས་18རེས་གཟའ་ལྷག་པ་དང་སྤྱི་ཚེས་20། དེ་བཞིན་བོད་ཚེས་19རེས་གཟའ་ཕུར་བུ་དང་སྤྱི་ཚེས་21བཅས་ཡིན་ལ། བདུན་དེའི་ནང་འབྱུང་འཕྲོད་ཚེས་ཆ་ངན་པའི་ཉིན་གཅིག་པོ་དེ་ནི་བོད་ཚེས་21རེས་གཟའ་སྤེན་པ་དང་སྤྱི་ཚེས་23ཡིན། གཞན་ཡང་ཞིབ་ཕྲའི་ཚེས་ཆ་ཁག་གི་ལེགས་ཉེས་དང་སྤང་བླང་སྐོར་ཉིན་རེའི་རྩིས་འབྲས་རྒྱས་པ་རྣམས་ལ་ཞུགས་པར་ཞུ། ལྷག་པར་དུ་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བས་དེ་དོན་དགོངས་འཇགས་ཡོད་པར་ཞུ། དེ་བཞིན་བདུན་དེའི་ནང་བུམ་སྟོང་ཕྱོགས་ནུབ་ཏུ་འཁེལ་བཞིན་ཡོད་པས་གལ་ཆེའི་ལས་དོན་གང་དང་གང་བྱས་རུང་ཕྱོགས་དེར་འཛེམ་གལ་ཆེ་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་ནུབ་ཏུ་བསྟན་མི་རུང་བ་དང་། དེ་བཞིན་གཡང་འགུགས་ལ་ཆ་བཞག་ནའང་ནུབ་ཀྱི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཕྱོགས་སུ་ཞལ་ཕྱོགས་ཏེ་འཁྱེར་མི་རུང་ཡང་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་པ་གནང་རྒྱུ་གལ་གནད་ཆེ་བ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་གནས་པའི་ཕྱོགས་དེར་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཅིང་ཞབས་འབྲིང་དུ་གནམ་ས་སྣང་བརྒྱད་འདོན་པ་ཡིན་ན་བུམ་སྟོང་གི་ངན་འབྲས་ཞི་བར་བྱེད་ཀྱི་ཡོད། བོད་ཚེས་17རེས་གཟའ་མིག་དམར་ཉིན་ཀླུ་ཐེབས་འཁེལ་བཞིན་ཡོད་པས་ཀླུ་བསང་དང་ཀླུ་གཏོར་གཏོང་བ་བཟང་བ་ཡིན། བོད་ཚེས་18རེས་གཟའ་ལྷག་པའི་ཉིན་བསྲེག་ཚེས་དང་བཻ་ཌཱུརྱ་རྒྱུ་དུས་ཡིན་པས་དེ་དོན་གཏར་སྲེག་ལས་ལ་འཛེམ་པ་གནང་གལ་ཆེ། གཞན་ཡང་བོད་ཚེས་20དང་སྤྱི་ཚེས་22རེས་གཟའ་པ་སངས་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་ཕྱོགས་བསྐྱོད་བྱེད་རྒྱུར་འཛེམ་པ་གནང་གལ་ཆེ། འོན་ཀྱང་ཉིན་དེ་གར་ཕྱོགས་བསྐྱོད་འགྲོ་དགོས་པ་རྣམས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ཞི་བར་བྱེད་ཀྱི་ཡོད། ཞོར་དུ་སང་ཉིན་གྱི་ཚེས་ཆ་ལེགས་ཉེས་ཞུ་རྒྱུར། སང་ཉིན་ནི་བོད་ཚེས་17རེས་གཟའ་མིག་དམར་ཡིན། སྔ་དྲོ་ཆུ་ཚོད་11བར་འབྱུང་འཕྲོད་མེ་གཉིས་ཡིན་པས་བཟང་ན་ཡང་དེ་ནས་འབྱུང་འཕྲོད་ས་མེར་འཕོས་ནས་ངན་པ་ཡིན། དེ་ཉིན་འབྱུང་འཕྲོད་ཚེས་ཆ་འབྲིང་ཙམ་ཡིན། འོན་ཀྱང་ཀླུ་ཐེབས་འཁེལ་བཞིན་ཡོད་པས་སྔ་དྲོའི་ཆུ་ཚོད་11གོང་ཀླུ་བསང་དང་ཀླུ་གཏོར་སོགས་བྱེད་རྒྱུར་བཟང་བ་ཡིན། དེ་བཞིན་ཆུ་ཚོད་11གོང་ཚོང་ལས་དོན་གཉེར་བྱེད་པ་དང་ནོར་ལྷར་མཆོད་པའི་ལས་སོགས་བཟང་། འོན་ཀྱང་བག་མའི་གནམ་སྒོ་ཡིན་པས་ཆང་སའི་དགའ་སྟོན་དང་རྟེན་འབྲེལ་གྱི་ལམ་ལས་རྣམས་འཛེམ་པ་གནང་ན་བཟང་། དེ་བཞིན་ལོ་རྟགས་བྱ་སྤྲེལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་རྩུབ་པའང་སྲིད། མཚམས་འདི་ནས་བདུན་ཕྲག་གཅིག་གི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།